ཕལ་ཆེར་རྩ་ཁྲིམས་ཀྱི་ངོ་བོ་མཚོན་བྱེད་འདྲ་འདྲ་དེ་མོ་ཟིག་ཡིན་བསམ་གྱི་ཟིག་རེད་ད། སྤྱིར་བཏང་རྩ་ཁྲིམས་ཟིག་རྒྱལ་ཁབ་ཟིག་གི་རྩ་ཁྲིམས་དེ་གི་རྒྱལ་ཁབ་དེ་གི་སྲིད་ལུགས་ཀྱི་ངོ་བོ་མཚོན་ནི་རེད། རྒྱལ་ཁབ་དེ་གི་རྩ་ཁྲིམས་ལ་འགྱུར་བ་གཏང་དགོས་གི་འདུག་དུས་རྒྱལ་ཁབ་དེ་སྲིད་ལ་འགྱུར་བ་གཏང་དགོས་གི་ནི་རེད། རྩ་ཁྲིམས་ཟེར་གི་འདུག་རྒྱུ་དེ་དེང་སང་གི་དུས་གི་དེང་རབས་ཀྱི་ཆབ་སྲིད་ཀྱི་དོན་སྙིང་ངོས་ནས་བལྟས་དུས་རྒྱལ་ཁབ་ཀྱི་ཁྲིམས་ཀྱི་ངོ་བོ་མཚོན་བྱེད་གནད་འགག་རེད་ད། ཉེས་ཁྲིམས་ཟེར་བཞག་ཟིག་གི་ད། དེའི་ནང་ནས་ཁྲིམས་དང་འགལ་བ་བྱེད་མཁན་ལ་ཉེས་པ་ཆི་ཟིག་གཅོད་དགོས་གི་འདི་སྐོར་རེད། ད་གི་དེང་སང་འཛམ་གླིང་གི་ནང་གི་རྩ་ཁྲིམས་གི་ནང་གི་ད་རྩ་ཁྲིམས་གྲགས་ཅན་དབྱིན་ཇི་དང་ཨ་མི་རི་ཀའི་ཁྲིམས་ད་ལྟ་བུ་ཟིན་ཟིག་གི་དེ་གཉིས་ཀྱི་ཁྲིམས་གི་རྒྱུད་པ་ནི་འགྲོ་གཅིག་ཡིན་ནི་རེད། རྒྱུད་ཁུངས། 美英法制系统 ཟེར་ནི་རེད། འདི་གཉིས་ཀ་ཨ་རི་དང་དབྱིན་ཇི་གི་ཁྲིམས་གི་བརྒྱུད་ལམ་གཅིག་ཡིན་ནི་རེད། ད་གི་ཨ་རི་ལྟ་བུ་ཟིན་ན་ལོ་ངོ་200་གི་ཡར་ནང་དེ་རྩ་ཁྲིམས་དེ་བཟོས་ནི་རེད། ཟླ་བ་ཆ་ཙིག་གི་རྩོད་པ་བརྒྱབ་ནི་ཚ་བ་ཆེ་ནི་ཚ་གཞུང་ཟིག་གི་ནང་རྩོད་པ་བརྒྱབ་བརྒྱབ་ནི་བཟོས་ནི་སྔ་མ། ད་དངོས་གནས་དྲང་གནས་གི་ལོ་ངོ་འདི་མོ་ཟིག་འགོར་ན་ཡང་གཞི་རྩའི་ཆ་ནས་བཟོ་བཅོས་རྒྱག་དགོས་གི་ཡོད་མ་རེད། དེ་ཁྲིམས་དེ་གི་སྐྱོང་ཐུབ་གོ་ནི་རེད། དེ་མིན་ན་ན་ནིང་བཟོས་ནོ་དོ་ཚིགས་འགྱུར། དོ་ཚིགས་བཟོས་ནོ་སང་ཉིན་འགྱུར། དེ་རིགས་འགྱུར་དགོས་གི་ཡོད་ནི་རེད་དེ། དང་པོ་བཟོ་དུས་དེ་རིགས་དཀའ་ལས་བརྒྱབ་མྱོང་ནི་རེད་ར། ཆེས་གནའ་བོའི་དུས་བ་ཁྲིམས་ཟེར་རྒྱུ་དེ་མང་ཆེ་བ་དབང་སྒྱུར་ར་གི་མར་བཞག་ནས་ཡོང་ནི་རེད། ད་དེང་རབས་ཀྱི་དམངས་གཙོ་གི་སྲིད་ལུགས་ནང་ཁྲིམས་ཟེར་རྒྱུ་དེ་མི་མང་གི་བསམ་བློ་གི་རྨང་གཞི་དང་མི་མང་གི་ཁེ་ཕན་གཞིར་བཟུང་ནི་ད་བཟོས་ནི་རེད་ད། དེ་རིང་སོང་ཙིག་གི་དེའི་ནང་གི་ཁྲི་རྩེ་འབུམ་བཞེར་གྱི་ཁྲིམས་དེ་རྩ་ཁྲིམས་ཀྱི་ངོ་བོ་འདྲ་ཟིག་མཚོན་གི་ཡོད་ཀྱི་རེད་བསམ་གི། ད་ཁྲི་རྩེ་འབུམ་བཞེར་གྱི་ཁྲིམས་ཁུར་ཀ་ནང་གསེས་ཀྱི་ཆ་ཚིག་ཡིན་ནི་རེད། བོད་ཀྱི་ས་ཆ་འདི་དབང་འཛིན་གྱི་ཁྱབ་ཁོངས་དུ་རུ་ཆེན་ལྔ་ཡིན་ནི་རེད། དེ་ཁྲི་རྩེ་འབུམ་བཞེར་གྱི་ཁྲིམས་ཀྱི་ནང་གི་ནང་དོན་གཙོ་བོ་གཅིག་རེད། སྐབས་དེ་དུས་ད་དེང་སང་ཡིན་ན་རྒྱ་ནག་ལྟ་བུ་ཟིན་ན་ཞིང་ཆེན་29ཟེར་རྒྱུ་ནི་འདྲ། ཨ་རི་ལྟ་བུ་ཟིན་ན་ད་ཁུལ་མངའ་སྡེ་མང་ཡོད་ཀ། དེ་བཞིན་དུ་བོད་ཀྱི་ས་ཆ་དེ་རུ་ཆེན་ལྔ་ཡིན་ནི་རེད། སྲིད་འཛིན་གྱི་ཁྱབ་ཁོངས་བགོས་ནས་ཡོང་དུས། གཡས་རུ། གཡོན་རུ། དབུ་རུ། རུ་ལག་ད་དབུས་ཡོད་ཀྱི་ར། དེ་གི་གསུམ་པའི་རུ་ལག་ལ་སོགས་པ་སྲིད་འཛིན་གྱི་ཁྱབ་ཁོངས་དུམ་བུ་ལྔ་ཡིན་ནི་རེད། དེ་ནས་ཡུལ་གྱི་དབང་རིས་རྣམ་པ་18དག་ཡིན་ནི་རེད། ཡུལ་གྱི་དབང་རིས་རྣམ་པ་18ཟེར་དུས་དང་པོ་ཡོད་བསྡད་པའི་ས་གནས་ཀྱི་དམག་དཔོན་གྱི་བཟོ་འདྲ་བོ། ཁྲིམས་དཔོན་གྱི་བཟོ་འདྲ་བོ། ད་ཅིག་རྒྱལ་པོ་གི་གཅེན་པོ་དེ་མང་ཆེ་བ་ཟིག་རང་སོར་བཞག་ན་ཡུལ་གྱི་དབང་རིས་རྣམ་པ་18དག་ཡིན་ནི་རེད། དེ་ནས་རྒོད་ཀྱི་སྟོང་སྡེ་61ཡིན་ནི་རེད། སྲོང་བཙན་གྱི་སྐབས་མང་ཚོགས་རྒོད་སྡེ་ཟེར་གྱི་ཟིག་གཡུང་སྡེ་ཟེར་གྱི་ཟིག་གཉིས་ཡིན་ནི་རེད། ད་རྒོད་སྡེ་ཟེར་དུས་གཙོ་བོ་དྲག་པོ་དམག་གི་ལས་ཀ་གཡུལ་རྒྱག་མཁན་རྒྱག་རེས་ཡོང་མཁན་གྱི་ད་དེ་གི་སྡེ་བ་དེ་མྱིང་རྒོད་སྡེ་བཏང་ནི་རེད། རྒོད་ཀྱི་སྟོང་སྡེ་61ག་བྱས་ནི་རེད། རྒོད་ཀྱི་སྟོང་སྡེ་ཟེར་རྒྱུ་སྟོད་མངའ་རིས་ནས་བཟུང་སྟེ་སྨད་མདོ་ཁམས་ཀྱི་བར་དུ་རྒོད་ཀྱི་སྟོང་སྡེ་ཡོད་ནི་རེད། 61པོ་དེ་རིགས་ཁྱབ་ནས་ཡོང་ནི་རེད། དེ་ཁ་ཉིན་ང་ཆི་ཆ་ཟེར་རྒྱུ་རྒད་པོ་ཆ་མང་ཆེ་དམག་ག་བུད་ཅག་ཟིག་གི་ཁྱིམ་ཚང་གི་དམག་གི་ལྟག་ག་སོང་དུས་ཁྱིམ་ཚང་གསུམ་མཐར་ཐུག་ན་དམག་ཡིན་ནི་རེད་ར། དེང་སང་ཡིན་ཟིག་གི་དམག་རྒྱབ་ཟིག་གི་ལྟག་ག་ན་ཧུ་ཆེན་ཟེར་གྱི་ཟིག་རེད། དམག་སྔོན་སོ་སོང་ཟིག་གི་དེ་ཟ་མ་སྐྱ་རྒྱུ་ད་དེ་ཧུ་ཆེན་གི་ལས་ཀ་དེ་ཧ་ལས་པ་ཟིག་ནི་རེད། ཧུ་ཆེན་གི་དམག་འཁྲུག་གི་རྒྱལ་ཕམ་གི་གནད་འགག་གཙོ་བོ་ཧུ་ཆེན་གི་ལས་གོ་ནི་རེད། བོད་གི་ཁྱིམ་ཚང་རེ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 ་ལྟག་ག་བུད་སོང་དུས་ཟ་རྒྱུ་འཐུང་རྒྱུ་རྟ་ནོར་ལུག་གསུམ་ལ་སོགས་པ་འཚོ་ཡི་བུད་སོང་ཟིག་གི་རྒད་པོ་ཅག་དམག་ག་བུད་ཅག་དུས་ཁྱིམ་ཚང་ཧུ་ཆེན་ལྟག་ག་ན་ཕལ་ཆེར་ཡོད་དོ་ནི་རེད། བཙན་པོའི་ཆེད་དུ་དམག་རྒྱག་གི་བཀོད་སྒྲིག་དེ་མོ་ཡེ་མ་དགོས་ཟིག་ད་ཁྱིམ་ཚང་རེ་རེ་བུད་སོང་ཟིག་གི་རྟ་ནོར་ལུག་གསུམ་པོ་འཚོ་ཡི་ལྟག་ག་བུད་སོང་དུས། དེ་རིང་སོང་ཙི་གི་རྒོད་ཀྱི་སྟོང་སྡེ་61བྱས་ནི་རེད། དེ་གི་ད་གཡུང་སྡེ་ཁང་དང་ཡང་ཁང་གཉིས་སུ་ཕྱེ་ཡ་ནི་རེད། གཡུང་སྡེ་ཟིག་གི་རྒོད་སྡེ་གི་ལོག་ཕྱོགས་ད་རྒྱག་རེས་ཡེ་མི་དགོས་སོ་ནམ་གི་ལས་ཀ་ལས་རྒྱུ། ཞིང་ལས་རྒྱུ། ད་ཟོག་འཚོ་རྒྱུ། ཚོང་རྒྱག་རྒྱུ། འདི་ཅན་པོ་དེ་ཡང་ནང་དབང་རིས་གི་རྣམ་པ་མི་འདྲ་མང་ཡིན་ནི། ད་ཆི་ཟིག་གོ་ནི་རེད། ད་དེ་ནང་ལག་ཤེས་གི་སྐོར། བཟོ་བ་གི་སྐོར། ད་རྫི་བོ་གི་སྐོར། དེ་གཡུང་སྡེ་ཁང་དང་ཡང་ཁང་ཟེར་ན་དབང་རིས་མི་འདྲ་ལྔ་དྲུག་གི་དབྱེ་བ་ཡིན་ནི། དེ་ཡིན་ནི་སྒྲིག་གཞི་གཏན་འཁེལ་ཡིན་ནི་རེད། རྒོད་ཀྱི་སྟོང་སྡེ་61ཡིན་ནི། སྟོང་སྡེ་61གི་ནང་དམག་དཔོན་མང་ད་དེ་གི་མངའ་ཁོངས་རེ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 ་དེ་ཡིན་ནི་གཏན་འཁེལ་ཡིན་ནི་རེད་ར། དེ་ནས་ད་ཞང་བློན་གསུམ་དང་། ཞང་གསུམ་དང་བློན་བཞི་ཟེར་གྱི་མཁས་པ་དེའི་ཆོས་འབྱུང་ན་དག་སོང་ནི་རེད། ད་ཞང་གསུམ་དང་བློན་བཅས་དབུས་ཀྱི་འདུན་ས་འཛིན་པ་ཟེར། རྒྱལ་པོའི་དབང་འཛིན་གྱི་ལྟེ་གནས་དབུས་གཞུང་། ད་ཡུལ་གྱི་དབང་རིས་རྣམ་པ་འདི་རིགས་18ཡིན་ན་ཆོག་གི། སྲིད་འཛིན་ཁྱབ་ཁོངས་ལྔ་ཡིན་ན་ཆོག་གི། དབུས་གཞུང་གི་ལྟེ་བ་འཛིན་མཁན་ཞང་གསུམ་བློན་བཞི་འཛིན་ཟེར་ནི་རེད། ཞང་ཟེར་ན་ད་རྒྱལ་པོའི་ཞང་རྩ་ཨ་མ་གི་ཕྱོགས་ནས་ཡོང་ནི་གི་ད་བློན་པོ་ད་ད་ཆེན་པོ་མྱིང་ཞང་བློན་ཟེར་གོ་ནི་རེད། ད་གི་ད་བློན་གསུམ་ཟེར་གི་འདུག་རྒྱུ་ད་དགུང་བློན། ནང་བློན། བཀའ་བློན་ཆ་ག་རེད། དེ་གི་ད་དེ་རིགས་ནི་གཏན་འཁེལ་ནི་རེད། ད་ཞང་བློན་ཟེར་གི་འདུག་རྒྱུ་ད་ཕལ་ཆེར་འདི་རིགས་གོ་བ་བླངས་ཙི་གི་རྒྱ་གི་王爷ཟེར་ནི་གི་གོ་དོན་འདྲ་འདྲ་ཟིག་ཡིན་ཁ་ཟིག་རེད་བསམ་གྱི་ཚུལ། ཞང་བློན་ཟེར་ནི་མྱིང་བཏགས་བཞག་ནི་རེད། མི་ཡིན་ད་མིན་གི་ཞང་རྩ་གི་ཕྱོགས་གི་བློན་པོ་ཡིན་དགོས་ཡིན་ངེས་པ་མེད་ཁ་རེད། ཕ་གི་ཕྱོགས་ནས་ན་གང་ལྟར་རྒྱལ་པོའི་གཉེན་ཚན་གི་ཕྱོགས་གི་རྒད་པོ་ད་ཡོད་གི་རེད། ཅིག་ད་ཅན་པོ་རང་ཞིག་གི་ཞང་བློན་དུ་ཁུར་གི་ཁྱིམ་ཚང་གི་སྟེང་ནས་ཐོབ་ནས་ཡོང་ནི་ཐོབ་ཐང་ཟིག་རེད། ཞང་བློན་གི་ནང་གི་འཇོན་ཐང་ཅན་དགུང་བློན་ན་འཇོག་རྒྱུ་ཡོད་གི། བཀའ་བློན་ན་འཇོག་རྒྱུ་ཡོད་གི། ནང་བློན་ན་འཇོག་རྒྱུ་ཡོད་གི། མི་ཞང་བློན་དུ་ཁུར་གི་ཁྱིམ་ཚང་གི་རུས་རྒྱུད་གི་སྟེང་ནས་ཡོང་ནི་ཐོབ་ཐང་ཟིག་རེད། ད་རྒྱ་ལྟ་བུ་ཟིག་ན་王爷ཟེར་གྱི་བཟོ་ནི་རེད། ཕལ་ཆེར་དེ་དང་གཉིས་ཀ་རིགས་མཚུངས་རིགས་མཚུངས་ཟིག་རེད། ད་དེའི་ནང་གི་བློན་པོ་ཀུན་གི་གཙོ་བོ་དགུང་བློན་ཡིན་ནི་རེད་ར། མགར་སྟོང་བཙན་དགུང་བློན་ཡིན་ཟེར་ཡོད་གི་རེད། མགར་སྟོང་བཙན་མ་དགོས་ཐིམ་ཕུ་སམ་བྷོ་ཊ་དགུང་བློན་ཡིན་ཟེར་ཡོད་གི། ད་སྤྱིར་བཏང་ཐིམ་ཕུ་སམ་བྷོ་ཊ་ཤེས་རིག་གི་ལས་ཀ་ལས་ནི་ཟིག་ར། དེའི་ཚིག་གི་དགུང་བློན་གི་ལས་ཀའི་ཁྱབ་ཁོངས་གཙོ་བོ་ཕྱི་འབྲེལ་གི་ལས་ཀ། རྒྱལ་ཁབ་དང་རྒྱལ་ཁབ་གི་བར་གི་ཕྱི་འབྲེལ་གི་ལས་ཀ་དང་དམག་གི་བཀོད་འདོམས་གཙོ་བོ་ཡིན་ནོ་ད་དགུང་བློན་ཡིན་ཟེར་ནི་རེད། དགུང་བློན་གི་ལས་ཀ་གཙོ་བོ། མགར་སྟོང་བཙན་ལ་སོགས་པ་ད་དགུང་བློན་མང་ཡོད་ནི་རེད་ར། འབྲི་སེ་རི་ཀོང་སྟོན་ལ་སོགས་པ་སྲོང་བཙན་སྒམ་པོའི་སྐབས་དགུང་བློན་མང་ཡོད་གི། དགུང་བློན་དུ་བློན་པོ་ཐམས་ཅད་གི་ནང་གི་མཆོག་རེད། ད་གཙོ་བོ་འདྲ་བོ་རེད། ད་གི་ནང་བློན་ཟེར་གི་འདུག་རྒྱུ་བོ་ད། ཆ་གི་སྐོར་ལེན་རྒྱུ་འདྲ་འདྲ། དཔལ་འབྱོར་གི་འདུ་འགོད་ཡེད་རྒྱུ་འདྲ་འདྲ། གང་ལྟར་བཙན་པོའི་བང་མཛོད་གི་སྐོར་འདྲ་འདྲ། ནང་སྲིད་གི་ལས་ཀ་གི་སྐོར་ཅན་པོ་དེ་ནང་བློན་གི་ལས་ཀ་ཡིན་ཟེར་གི། དེ་གི་བཀའ་བློན་ཟེར་ཡག་ཟིག་གི་བཀའི་ཁྲིམས་ལག་བསྟར་ཡེད་ནི། དེང་སང་ཡིན་ན་ད་ཅིག་ཁྲིམས་འཛིན་གི་ལས་ཁུངས་ནི་ཁྲིམས་འཛིན་གི་འགོ་བ་ནི་འདྲ། ཁྲིམས་མ་ཆད་པ་གཅོད་མཁན་དང་ཁྲིམས་སྟངས་འཛིན་ཡེད་མཁན། འདི་མོ་ཟིག་ཟེར་ན་དབང་རིས་དེ་དེར་ཡིན་ན་དགུང་བློན་ནང་བློན་བཀའ་བློན་ཟེར་ན་དབྱེ་བ་ཡིན་ནི་རེད། ཞང་གསུམ་བློན་བཞིས་དབུས་ཀྱི་འདུན་ས་འཛིན་ཟེར་གི་འདུག་རྒྱུ། བློན་བཞི་ཡི་ཟིག་གི་ཕྱི་བློན་ཟེར་རྒྱུ་ཟིག་དེ་ནང་འཇོག་དགོས་ནི་མི་དགོས། དེ་བཤད་གི་ཡོད་གི་ར། དེ་ཡི་སོང་ཟིག་གི་ཞང་གསུམ་བློན་བཞིས་དབུས་ཀྱི་འདུན་ས་འཛིན་པ། དེ་ནས་དཔའ་སྡེ་གསུམ་གྱིས་མཐའི་སོ་ཁ་སྲུང་བ། ད་རྒོད་ཀྱི་སྟོང་སྡེ་61་གི་ནང་ན་དཔའ་སྡེ་གསུམ་ཟེར་ནས་ཡང་དེ་མོའི་ནང་གསེས་ཀྱི་དབྱེ་བ་ཡིན་ན། ཞང་ཞུང་ཨ་ཞ་ད་གྲུ་གུ་ལ་སོགས་པ་འདི་ཡང་དམིགས་བསལ་གྱི་མཐའི་སོ་ཁ་འཛིན་མཁན་གྱི་ཡང་དཔའ་སྡེ་གསུམ་གྱིས་མཐའི་སོ་ཁ་སྲུང་བ་དག་གཏན་འཁེལ་ཡིན་ནི་འདྲ། དེའི་སོང་ཟིག་གི་ཁྲི་རྩེ་འབུམ་འགྱུར་གྱི་ཁྲིམས་ཀྱི་ད་རེས་ཀྱི་ནང་དོན་གྱི་འདི་ཅན་པོ་འདི་ཟིག་གི་ཤིན་ཏུ་གནད་འགག་ཆེན་པོ་ཟིག་ད་རེས་སྒྲིག་གཞི་གཏན་འཁེལ་ཡིན་ནི་རེད་ཟེར་གོ། ད་དེ་ཞིབ་ཅིང་ཕྲ་བ་མཁས་འབྱུང་མཁས་པའི་དགའ་སྟོན་དང་མཁས་པའི་སྡེ་ཡི་ཆོས་འབྱུང་སོགས་ནས་བྱུང་ཡོད་པ་དེ། ཆབ་སྲིད་ཀྱི་ལོ་རྒྱུས་ཡིག་ཕྲེང་གི་ནང་ཅུང་ཟད་ཞིབ་ཚགས་པོའི་ངོས་ནས་བཀོད་ཡོད་གི། ད་གི་ཁྱེད་རྣམ་པ་ཡང་དེ་ལྟད་མོ་ཡོད་ནི་རེད་ན་དེའི་སྐོར་ཙིག་གེ་ཟིག་ཀློག་ཙིག་གི། ད་ཧ་ལས་པའི་གནད་འགག་ཟིག་རེད། རྒྱལ་ཁབ་ཟིག་གི་ཆབ་སྲིད་ཀྱི་ངོ་བོ་ཆི་མོ་ཟིག་ན་ད་བསམ་དོན་འདིའི་སྒྲིག་གཞི་འདི་མི་བསྟུན་ཐབས་མེད་རེད། རྒྱལ་པོས་དམག་བརྒྱབ་ནས་མངའ་ཁོངས་བཟུང་ཚུལ་དང་ཡི་གེ་བཟུང་ཚུལ་འདི་ཙམ་གྱིས་སྲོང་བཙན་གྱི་སྐབས་ཀྱི་ཆབ་སྲིད་ཀྱི་ངོ་བོ་ལྟ་ཐུབ་ནི་མ་རེད། སྲོང་བཙན་གྱི་སྐབས་ཀྱི་ཆབ་སྲིད་ཀྱི་ངོ་བོ་རྣལ་མ་ཟིག་ལྟ་བསམ་དུས་ཁུར་གི་བྱེ་བྲག་གི་སྒྲིག་གཞི་དང་བྱེ་བྲག་གི་ཁྲིམས་ཀྱི་ངོ་བོ་དེ་ཅི་འདྲ་བ་ཟིག་ཡིན་པ་དེ་གི་ལྟ་ཐུབ་དགོས་གི་བསམ་གི། རེད། དེ་གི་གཅིག་གི་ཤེས་དགོས་རྒྱུ་ཟིག་ག་ཁོ་36་བོ་དེ་དེང་སང་གི་གོ་བ་ནང་བཞིན་གི་ཁྲིམས་ཉེས་ཁྲིམས་འདྲ་འདྲ་རྩ་ཁྲིམས་འདྲ་འདྲ་འདི་མོ་རྐྱང་རྐྱང་ཡིན་ཟེར་ན་གཏན་ནས་མི་འགྲིག་གི་བསམ་གི། གང་རེད་ཟེར་ན། དེའི་ནང་ན་མི་ཆོས་གཙང་མ་16་དང་ལྷ་ཆོས་དགེ་བ་བཅུའི་ཁྲིམས་ལ་སོགས་པ་ཁོ་36་གི་ནང་ཚན་གི་རེད། དེ་རིགས་སོང་ཙི་གི་མི་ཆོས་གཙང་མ་16་དང་ལྷ་ཆོས་དགེ་བ་བཅུ་ལྟ་བུ་ཟིག་ཁ་ཡིན་ན་ཀུན་སྤྱོད་ཀྱི་བླང་དོར་གི་སྟེང་གི་སྡོམ་ཚིག་ཟིག་རེད་བསམ་གི། ད་འདི་མོ་ཟིག་ཡིན་ན་ཡག་གི་ཟེར་ན་ནི་རེད། ཀུན་སྤྱོད་ཀྱི་བསླབ་སྟོན་ཟིག་ཡིན་པ་མ་གཏོགས་དེ་ཁྲིམས་དེ་ཁྲིམས་རང་ཡིན་གྱི་མ་རེད་བསམ་གི། ད་ཁྲིམས་ཡིན་དུས་ན་དེ་མ་ཆི་ཟིག་ནས་ཡིན་གོ་མ་བརྩིས་དུས་ན་ཆད་པ་གཅོད་དགོས་གི་རེད། ཆད་པ་གཅོད་དགོས་དུས་ད་དེའི་ནང་དཀོན་མཆོག་ལ་དད་པ་བྱེད་པ་ལ་སོགས་ནང་ཡོད་ནི་རེད་ར། སྲོང་བཙན་གྱི་སྐབས་དཀོན་མཆོག་ལ་དད་པ་བྱེད་པ་ཁྲིམས་མ་འཇོག་ཐུབ་ནི་མ་རེད། མི་ཐུབ་བྱེད་པ་མང་ཚོགས་ཀྱི་རྨང་གཞི་ཡོད་ནི་མ་རེད། སྲོང་བཙན་གྱི་སྐབས་སྲོང་བཙན་གྱི་སྤྱིར་བཏང་གི་དགུང་ལོ་ཆེ་ཟིག་མ་ཐུབ་ཟིག་དེའི་ཐོག་ནང་ཆོས་གསར་དུ་དར་ནི་རེད། ནང་ཆོས་གསར་དུ་དར་དུས་སོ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 འི་ཡུལ་ལ་གཞི་བདག་གི་དད་མོས་ལ་སོགས་མཐའ་ཡས་པ་བཟོ་དུས་དཀོན་མཆོག་ལ་དད་པ་བྱེད་པ་ཁྲིམས་ཀྱི་ནང་གཏན་ལ་འབེབས་དགོས་ན་མང་ཚོགས་ཀྱི་རྨང་གཞི་རྩ་བ་ཉིད་ནས་ཡོད་ནི་མ་རེད་ཟེར། དེའི་མི་ཚད། སྲོང་བཙན་གྱི་བུ་ད་ཚ་བོ་ཟིག་གོ་མང་སྲོང་རེད། མང་སྲོང་གི་བུ་འདུས་སྲོང་མང་རྗེ་རེད་དེ། འདུས་སྲོང་མང་རྗེ་དང་མགར་ཁྲི་འབྲིང་བཙན་གཉིས་ཀ་གྱོད་ད་ཐུག་ནོའི་སྐབས་ཀྱི་མགུར་གླུ་གི་ནང་ལྟ་རྒྱུ་ཟིག་གི་མནའ་བཅད་དུས་ན་རི་སྐྱེས་ལུང་གསུམ་དང་ཉི་ཟླ་སྐར་གསུམ་དཔང་འཇོག་རྒྱུ་མིན་གི། དཀོན་མཆོག་གསུམ་ཟེར་རྒྱུ་ན་འདྲ། དེ་མོ་ཟིག་ཁྱོན་ནས་དཔང་རྟགས་འཇོག་གི་མེད་གི། གལ་ཏེ་འདུས་སྲོང་མང་རྗེ་དཀོན་མཆོག་ག་དད་པ་ཡོད་ན་སོ་སོ་དད་པ་ཡོད་རྒྱུ་དེ་དཔང་རྟགས་འཇོག་རྒྱུ་ར། དེ་རིགས་སོང་ཙི་གི་མང་ཚོགས་ཀྱི་ནང་ཕར་ཞོག་ད་བཙན་པོའི་ཕོ་བྲང་གི་ནང་ཡིན་རུང་སངས་རྒྱས་ཀྱི་ཆོས་ལ་དད་པ་དངོས་སུ་སླེབས་རྒྱུ་དེ་མེས་ཨག་ཚོམ་དང་ཁྲི་སྲོང་ལྡེ་བཙན་ནས་འགོ་བརྩམས་རྒྱུ་མ་གཏོགས་དེ་ཡར་ནང་ཅི་འདྲ་བ་ཟིག་ཡིན་མིན་དེ་དོགས་པ་ཟིག་རེད་བསམ་འདུག་དེ་རིགས་སོང་དུས་མི་ཆོས་གཙང་མ་16་དང་ལྷ་ཆོས་དགེ་བ་བཅུ་ལ་སོགས་པ་འདི་སྐབས་དེ་དུས་ཀྱི་ཀུན་སྤྱོད་ཀྱི་བླང་དོར་གྱི། ད་དེ་ནས་པཎྜི་ཏ་འདྲ་འདྲ་ཡང་ན་སློབ་སྟོན་པ་ཉུང་ཤས་ཟིག་གི་ཀུན་སྤྱོད་བླང་དོར་གྱི་སྡོམ་མ་བཀོད་པ་མ་གཏོགས་སྐབས་དེ་དུས་ཀྱི་ཁྲིམས་དངོས་ཟིག་ཡིན་པ་རྩ་བ་ཉིད་ནས་ཁས་ལེན་མི་རིགས་གི་བསམ་གི། དེ་དོན་ངོ་མ་རེད་བསམ་གི། ལོ་རྒྱུས་གི། ད་ཁྲི་སྲོང་གི་རིང་ལྟ་བུ་ཟིག་ན་དེ་མོའི་ཁྲིམས་ཟིག་འཇོག་དགོས་ན་དེ་འཇོག་ཐུབ་ནི་རེད། མང་ཚོགས་ཀྱི་ནང་རྨང་གཞི་དེ་རྒྱ་ཆེན་པོ་ཡོད་ནི་རེད་མོ། སྲོང་བཙན་གྱི་རིང་དེ་འཇོག་ཐུབ་ནི་མ་རེད། ཁྲིམས་ཟིག་ཡིན་ན་དེ་འཇོག་རྒྱུ་མང་ཚོགས་ཀྱི་རྨང་གཞི་ཟིག་དགོས་ནི་རེད་ར། དེ་རིགས་སོང་དུས་ཁོ་ཁྱེད་ཚོ་36་དེའི་ནང་ཁྲིམས་ཉེས་ཁྲིམས་ཡང་འདུག་གི། རྩ་ཁྲིམས་ཡང་འདུག་གི། དེང་སང་གི་ཅིག་གོ་བ་བླངས་དུས་བཅའ་ཁྲིམས་ཡང་འདུག་གི། བསླབ་བྱ་ཡང་འདུག་གི། ད་དེ་མོ་ཟིག་རེད་མ་གཏོགས་ཁོ་36་དེ་ཁྲིམས་རང་ཟིག་ག་ངོས་བླངས་ན་ཙི་གེ་ཟིག་མི་འགྲིག་གི་བསམ་གི། ད་དེ་ཁོ་36་ག་ནང་གསེས་གི་དེ་མོ་དབྱེ་བ་མང་ང་ཡོད་པ་དེ་ཁྱེད་རྣམ་པ་ཅིག་ཙི་གེ་རེ་ལྟ་བ་ན་ཟུར་དུ་ཞིག་བལྟས་ན་འགྲིག་གི་བསམ་འདུག་གི། ད་ལྟ་འདི་ནི་མདོར་བསྡུས་ཙམ་དུ་བཤད་ནས། ཚེ་གཅིག་ཡུན་ལ་ཕན་པའི་མི་ཆོས་དང་། དོན་གཉིས་འབྲས་བུ་སྩོལ་བའི་ལྷ་ཆོས་ཏེ། དུས་གསུམ་ཀུན་ཏུ་བདེ་དགེའི་དཔལ་སྦྱིན་པའི། སྡེ་བཞིའི་ནོར་གྱིས་བོད་ཁམས་ཕྱུག་པར་མཛད་ཟེར་ནི་རེད། ད་དགེ་འདུན་ཆོས་འཕེལ་གྱི་འདི་གི་ཚིག་བཞི་འདི་གི་སྲོང་བཙན་སྒམ་པོའི་གི་དུས་གི་བོད་ཀྱི་ཆབ་སྲིད་ཀྱི་ངོ་བོ་དང་སྤྱི་ཚོགས་ཀྱི་ངོ་བོ། ཡང་ན་སྲོང་བཙན་དང་བློན་པོ་འཁོར་དང་བཅས་པའི་འཇོན་ནུས་ལ་སོགས་པ་དེ་གདེང་འཇོག་ཟེར་ནི་རེད་ར། གདེང་འཇོག་དེ་ཆི་མོ་ཟིག་ཟེར་ན། སྐབས་དེ་དུས་ཀྱི་བོད་ཀྱི་སྤྱི་ཚོགས་དེ་ངེས་པ་དོན་གྱི་དཔལ་ཡོན་གྱི་སྤྱི་ཚོགས་ཟིག་རེད། གཅིག་ན་འཇིག་རྟེན་པའི་ཕུན་ཚོགས་ཀྱི་ནང་ནས་དམག་དོན་སྟོབས་ཤུགས་དར་གི། སྤྱི་ཚོགས་ཀྱི་སྒྲིག་གཞི་འཐུས་ཚང་པོ་ཡོད་གི། དེའི་གི་སྤྱི་ཚོགས་ཀྱི་སྒྲིག་གཞི་འཐུས་ཚང་པོ་དང་དམག་དོན་གྱི་སྟོབས་ཤུགས་ཀྱི་མཐུན་རྐྱེན་གྱི་འོག་ནས་རྒྱལ་ཁབ་ཕན་ཚུན་གྱི་བར་ཕྱི་འབྲེལ་གྱི་ནང་ནས་ཚོང་ལམ་བཙུགས་པ་ལ་སོགས་པ་གང་ལ་གང་འཚམ་གྱི་དཔལ་ཡོན་དེ་ཕྱོགས་ཀུན་ནས་ཡར་རྒྱས་འགྱོ་བྱེད་ཀྱི་གོམ་པ་ཆེན་པོ་ཟིག་སྤོས་ཟིག་ཟེར་གོ་གི། དེས་ད་ཚེ་གཅིག་ཡུན་ལ་ཕན་པའི་མི་ཆོས་དང་ཟེར་གི་དོན་དག་དེ་མོ་ཟིག་རེད་ར། དོན་གཉིས་འབྲས་བུ་སྩོལ་བའི་ལྷ་ཆོས་ཏེ་ཟེར་ན། ད་མྱི་གི་ཕྱིའི་གི་མཐུན་རྐྱེན་གྱི་ཐོག་ནས་མྱི་གི་འཚོ་བ་འདི་ཕུན་སུམ་ཚོགས་བྱེད་ཀྱི་ཕྱོགས་ཀུན་པོ་ནས་གོམ་པ་སྤོས་པར་མ་ཟད། ད་རུང་མྱིའི་བསམ་བློའི་འཚོ་བ། བསམ་བློའི་འཚོ་བ་ཡང་ད་ཡར་ར་མ་དོར་ར་བསམ་བློའི་འཚོ་བ་ཡང་ཕུན་སུམ་ཚོགས་པ་ཟིག་ཡོང་རྒྱུའི་ཆེད་དུ་རྒྱ་གར་འཕགས་པའི་ཡུལ་ནས་ནང་པ་སངས་རྒྱས་ཆོས་དེ་བོད་གི་ཡུལ་ར་དར་སྐབས་བཅུག་ཟིག་དོན་གཉིས་འབྲས་བུ་སྩོལ་བའི་ལྷ་ཆོས་ཏེ། ད་དུག་གསུམ་ཀུན་ཏུ་བདེ་དགའི་དཔལ་སྦྱིན་པའི་ཟེར་ན་ད། དེ་འདྲའི་གི་ཆོས་དང་ད་འཇིག་རྟེན་གི་ཕུན་ཚོགས་གཉིས་ཀ་མཉམ་གཅིག་ཏུ་ལུང་བ་ཟིག་གི་ནང་ལྷན་དུ་འཛོམས་ན་དུག་གསུམ་དུ་བདེ་དགའི་དཔལ་སྦྱིན་པ་རེད་ཟེར། སྡེ་བཞིའི་ནོར་གྱིས་བོད་ཁམས་ཕྱུག་པར་མཛད་ཟེར་ན་དེ་འདྲའི་གི་ད་ལུང་བ་དུ་སྡེ་བཞི། ད་སྡེ་བཞི་ཁར་ཉིད་ཀྱི་ཅིག་གི་བློ་ཡོང་ཡོང་ལ་མི་ཡོང་ལ་ཡོང་འདུག་རྒྱུ་རེད། འདོད་པའི་སྡེ། ཅི་ཟེར་ནས་ཡིན་གོ། འདོད་པའི་སྡེ་ནོར་གྱི་སྡེ་རེད། ད་གི་ཆོས་ཀྱི་སྡེ་ཐར་བའི་སྡེ་རེད་ར། དེ་ཡི་སོང་ཟིག་གི་མདོར་ན། འཇིག་རྟེན་མི་ཆོས་གི་སྟེང་ན་ཉེ་རུ་མཁོ་ནས་འཇིག་རྟེན་པའི་ཕུན་ཚོགས་ཀྱི་ལོངས་སྤྱོད་དང་སེམས་ཀྱི་བསམ་པའི་དཔལ་ཡོན་མཚོན་མཁན་གྱི་ཆོས་ཀྱི་ལོངས་སྤྱོད་གཉིས་ཀ་འཛོམས་པར་བྱས་ནི་རེད་ད་གསུང་གོ་གི། དེ་སོང་ཟིག་གི་ད་སངས་རྒྱས་ཀྱི་ཆོས་དུ་ཐོག་མ་སམ་བྷོ་ཊ་གི་སྲོང་བཙན་སྒམ་པོའི་རིང་བོད་གངས་ཅན་གྱི་སར་ཡི་ར་དར་སྤེལ་བྱས་ནས་སྐོར། དེ་རྒྱུ་མཚན་ཆི་ཟིག་ཡིན་ན་ཟེར་ནི་གི་གཅིག་གི་དེ་བཤད་པ་ཟིག་ཕྲན་བུ་ཟིག་བཏང་དགོས་ཀྱི་རེད། གང་རེད་ཟེར་ན་དགེ་འདུན་ཆོས་འཕེལ་གྱི་གོང་ནས་སྲོང་བཙན་གྱི་མཛད་པ་གཙོ་བོ་གསུམ་མངའ་ཁོངས་རྒྱ་བསྐྱེད་ནོ་དང་ཡི་གེ་གསར་བཟོ་བྱེད་ནོ་དང་སངས་རྒྱས་ཀྱི་བསྟན་པ་དར་ནོ་གསུམ་སྲོང་བཙན་གྱི་སྐུ་ཚེ་གི་མཛད་པ་གི་ནང་གི་གཙོ་བོ་གསུམ་རེད། ད་སངས་རྒྱས་ཀྱི་ཆོས་སྲོང་བཙན་གྱི་རིང་སི་ར་འདི་རིགས་དར་དགོས་གཅིག་གི་རྒྱུ་མཚན། གི་གཅིག་གི་ཆོས་ཀྱི་སྟེང་ནས་འབྲེལ་བ་ཟིག་མང་ང་ཟིག་རྒྱལ་རབས་ལོ་རྒྱུས་མང་ང་གི་ནང་སོང་ཟིན་པ་རེད་ར། དེའི་སོང་ཟིག་གི་ང་ཚོས་ད་མི་རང་མཚན་པ་གི་ཐོག་ནས་འདི་རིགས་གོ་བ་བླངས་ནས་སོང་ཟིག་གི་སྐབས་དེ་དུས། འཕགས་བོད་བཙན་རྒྱལ་གྱི་ཉེ་འཁོར་གྱི་རྒྱལ་རབས་ཐམས་ཅད་པོ་དེ་སངས་རྒྱས་ཀྱི་ཆོས་ཀྱི་ཤུགས་རྐྱེན་ཆེ་གི་དེ་རྒྱུ་མཚན་གཙོ་བོ་ཡིན་གྱི་རེད་བསམ། རྒྱ་གར་ན་ཀུ་པ་ཏིའི་རྒྱལ་རྒྱུད་ཀྱི་སྐབས་རེད། ཀུ་པ་ཏིའི་རྒྱལ་རྒྱུད་ཀྱི་སྐབས་ཀུ་པ་ཏི་གི་རྒྱལ་རབས་ཁུར་ཀ་སངས་རྒྱས་ཀྱི་ཆོས་གཙོ་བོ་དད་མོས་ཡིན་མཁན་གྱི་རྒྱལ་རབས་ཟིག་མ་རེད། བྲམ་ཟེ་གི་ཆོས་གཙོ་བོ་དད་པ་བྱེད་མཁན་གྱི་རྒྱལ་རབས་ཟིག་རེད། བྲམ་ཟེ་གི་ཆོས་དེ་ཁུར་ཀ་རྒྱལ་ཁབ་ཀྱི་ཆོས་གཏན་འཁེལ་བཞག་ནི་རེད། ཀུ་པ་ཏིའི་རྒྱལ་རྒྱུད་ཀྱི། རེད་དེ་ཀུ་པ་ཏིའི་རྒྱལ་རྒྱུད་ཀྱི་སྐབས་ཆོས་ལུགས་གཞན་དང་གཞན་ན་ཞིབ་འཇུག་གི་ཡོང་ཡོད་ནི་རེད། ཀུ་པ་ཏིའི་རྒྱལ་རྒྱུད་ཀྱི་སྐབས་དུ་མུ་སྟེགས་པའི་མཁས་པ་དང་ནང་པའི་མཁས་པ་གི་བར་རྩོད་པ། འདྲ་མཉམ་དང་ད་ཆི་ཟིག་བརྩི་འཇོག་གི་ངང་ནས་རྩོད་པ་ཆེས་འབེལ་རོ་བྱུང་བའི་དུས་ཚིགས་ཅིག་ག་ངོས་བཟུང་ན་ཆོག་གོ་བསམ་གི། དེའི་མི་ཚད་ཀུ་པ་ཏིའི་རྒྱལ་རྒྱུད་ཀྱི་སྐབས་རྒྱ་གར་གྱི་ཡུལ་དུ་དཔལ་ནཱ་ལེནྡྲ་དར་བའི་རྩེ་མོར་སོན་པའི་སྒང་རེད་ཟེར་ན་ཕལ་ཆེར་ཆོག་གི་ད། སློབ་དཔོན་ཕྱོགས་ཀྱི་གླང་པོ་ལ་སོགས་པ་དེ་ཀུ་པ་ཏིའི་རྒྱལ་རྒྱུད་ཀྱི་སྐབས་རེད། དེའི་སོང་ཟིག་གི་ཐོ་མི་སམ་བྷོ་ཊ་རྒྱ་གར་ར་སོང་ཟིག་ར། བོད་ཀྱི་བློན་པོ་ཤེས་ཡོན་ཅན་ཤེས་རབ་ཅན་འདི་མི་ཟིག་རྒྱ་གར་ར་སོང་དུས་ན། རྒྱ་གར་ནས་ཐོ་མི་སམ་བྷོ་ཊ་གི་བོད་ཀྱི་ཡི་གེ་རྩོམ་རྒྱུའི་ཆེད་དུ་རྒྱ་གར་གྱི་ལེགས་སྦྱར་གྱི་བསྟན་བཅོས་དང་བརྡ་སྤྲོད་དང་སྦྱང་ས་གི་སློབ་དཔོན་དུ། ཕལ་ཆེར་ནང་པ་བ་ཟིག་ཡིན་གྱི་རེད་བསམ་འདུག་གི་ད། དམ་ཟིག་ལུས་ཤིང་ཀ་ར་མུ་སྟེགས་པ་ཡིན་ནི་རེད་ཟེར་བཤད་མཁན་ཡང་ཡོད་གི་ད། ད་ད་རུང་ཞིབ་འཇུག་ཡེད་རྒྱུ་ཡོད་ཀྱི་རེད། ད་ང་ཕལ་ཆེར་ནང་པ་བ་ཡིན་གྱི་རེད་བསམ་གི། གལ་ཏེ་ཁོང་གི་སྒྲ་རིག་པ་སྦྱང་ས་བོ་དེ་ནང་པ་བ་ཡིན་ཚིག་གི་དེའི་གི་སློབ་དཔོན་གི་ཤུགས་རྐྱེན་དུ་ཐོ་མི་སམ་བྷོ་ཊ་ཤུགས་ཆེན་པོ་ཟིག་ཡོད་པ་གཏན་འཁེལ་རེད་ར། ད་གཏན་འཁེལ་རེད། གཉིས་ནས་ཐོ་མི་སམ་བྷོ་ཊ་ཁོང་རིག་ཤེས་རབ་ཅན་ཡིན་དུས་རྒྱ་གར་ཆོས་ལུགས་ཀྱི་འཇིག་རྟེན་ཟིག་རེད། ཆོས་ལུགས་འདི་མཐའ་ཡས་པ་ཟིག་གི་ནང་ནས་ནང་པའི་ཆོས་དེ་དར་ན་འགྲིག་རྒྱུ་རེད་བསམ་ནས་ཐོ་མི་གི་དེའི་ངོས་འཛིན་དེ་གལ་ཏེ་ཡོད་ན་ཐོ་མི་གི་སྲོང་བཙན་ན་ཤེས་རིག་གི་ཐད་ཀྱི་ཤུགས་རྐྱེན་ཧ་ལས་པ་ཡིན་ནི་རེད། དེ་རྒྱུ་མཚན་གཅིག་རེད་བསམ་གི། གཉིས་ནས་ཤར་ཕྱོགས་ཀྱི་ཐང་རྒྱལ་རབས་དུ་བོད་ཀྱི་སྲོང་བཙན་གྱི་སྐབས་ཀྱི་ད་སྟོབས་ལྡན་གྱི་རྒྱལ་ཁབ་ཁུར་མ་བོ་ར། ཐང་རྒྱལ་རབས་ཀྱི་ཐང་དུ་རྒྱ་ནག་གི་རྒྱལ་རབས་ཀྱི་ནང་ནས་ཐང་རྒྱལ་རབས་དུ་ནང་པའི་ཆོས་ཧ་ལས་པ་དད་མོས་བྱེད་མཁན་གྱི་རྒྱལ་རབས་ཟིག་རེད། དེའི་མི་ཚད། རྒྱ་བཟའ་ཝུན་ཁྲིན་ཀོང་ཇོ་སྲོང་བཙན་གྱི་ཁབ་ཏུ་བཞེས་ནི་རེད། ད་ཝུན་ཁྲིན་ཀོང་ཇོ་ལ་སོགས་པ་ནང་པ་རེད། ལྷོ་ཕྱོགས་བལ་ཡུལ་ན་ཡང་དེ་དུས་ནང་པའི་ཆོས་ཤིན་ཏུ་དར་དུ་ནི་སྐབས་ཟིག་རེད། འདི་ཐམས་ཅད་ཀྱི་ཤུགས་རྐྱེན་ཡོད་ཀྱི་རེད། དེའི་མི་ཚད་ནུབ་ཕྱོགས་སྟག་གཟིག་ན་ཡང་སྐབས་དེ་དུས་མོ་སི་ལན་གྱི་ཆོས་ལུགས་མ་དར་གོང་གི་ཡར་སྔོན་ན་ནང་པའི་ཆོས་ལུགས་ཤུགས་རྐྱེན་དར་ནས་མཐའ་བཞི་བོ་དེ་ཆོས་ལུགས་ཀྱི་སྟེང་ནས་ནང་པའི་ཆོས་ཤིན་ཏུ་དར་དུ་ནི་སྐབས་ཡིན་ནི་གི་སྲོང་བཙན་གྱི་གཞན་ན་ལེགས་པའི་ཕུན་ཚོགས་ཆེ་བཟོ་ན་ནང་འདྲེན་ཡེད་རྒྱུའི་སྙིང་སྟོབས་སྲོང་བཙན་ན་ཡོད་ནོ་100%ཐམ་པ་རེད། དངོས་གནས་དྲང་གནས་ཀྱི་སྲོང་བཙན་བསྟོད་པ་ཡིན་ནི་མིན་ནི་ཧ་ལས་པ་གི་རྒྱལ་པོ་འཇོན་ཐང་ཅན་དཔའ་མཛངས་མཁས་གསུམ་ལྡན་པ་100%ཐམ་པ་རེད་ར། ད་འདི་ལས་ཀ་ལས་ཚོད་རེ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 ་ནི་འདི་ལྟ་ཅི་ཟིག་གི། དེ་རིགས་སོང་ཟིག་གི་གཞན་ན་ལེགས་ཆ་ཆེ་བཟོ་ན་སི་ར་ནང་འདྲེན་ཡེད་རྒྱུའི་སྙིང་སྟོབས་དེ་ཕུན་སུམ་ཚོགས་པ་རེད་བསམ་གི། དེའི་གི་ཐོག་ནས་ནང་པའི་ཆོས་དེ་མཐའ་བཞིའི་རྒྱལ་ཁམས་གང་ན་དར་དུ་འོ་དུས་རྒྱལ་ཁབ་ཟིག་བདེ་སྐྱིད་འབྱུང་རྒྱུ་དང་རྒྱལ་ཁབ་ཟིག་གི་སྟོབས་ཤུགས་དར་རྒྱས་ཆེད་དུ་ཆོས་ལུགས་འདིའི་ནུས་པ་མི་དམན་པ་ཟིག་ཐོན་གོ་གི་བསམ་གྱི་ངོས་འཛིན་གི་ཐོག་ནས་ནང་པའི་ཆོས་དེ་སི་ར་དྲངས་ནས་ཡིན་གྱི་སྲིད་པ་ནི་འགྲོ་དཔེ་མེད་ཡོད་གི་ད་བསམ་གི། དེ་གི་ཅིག་གི་ནང་པའི་ཆོས་དེ་སི་ར། དར་ཚུལ་བཤད་པ་རྒྱག་ཚུལ། ད་ནང་པའི་ཆོས་དར་དར་ཟེར་རུང་སྲོང་བཙན་གྱི་རིང་ལྷ་ཁང་གསེར་ཁང་བཞེངས། དེའི་ནང་ང་ཇོ་བོ་རིན་པོ་ཆེ་ལ་སོགས་པ་བཞེངས་ནི་རྒྱ་ནག་གི་ཡུལ་གི་ཧ་ཤང་རྒྱ་ནག་གི་གྲྭ་བ་མང་བོ་ལྷ་ས་བསྡད་ནི་བསྡད་ནོ་མ་གཏོགས་སྲོང་བཙན་གྱི་རིང་འདི་རིགས་བསྟན་པ་དར་ཡོད་མ་རེད། གཅིག་རེད། གཉིས་ནས་སྲོང་བཙན་གྱི་རིང་ལེགས་སྦྱར་གྱི་གསུང་རབ་མང་ང་དྲངས་འོང་རྒྱུ་རེད་མ་གཏོགས་བོད་ཡིག་རང་གི་ཐོག་རྒྱ་གར་གྱི་ཡི་གེ་དངོས་སུ་བསྒྱུར་ནི་གསུང་གི་འཕྲིན་ལས་ངོ་མ་བོ་དར་ཡོད་མེད་དུ་ཐེ་ཚོམ་ཟིག་རེད། ཁྱད་པར་མ་རེད། གང་ལྟར་གྱི་ཆོས་ནི་སྲོང་བཙན་གྱི་རིང་བསྒྱུར་ཡོད་མ་རེད་ཟེར་གོ་གི། སྤྱན་རས་གཟིགས་ཀྱི་མདོ་རྒྱུད་21ལ་སོགས་པ་དུ་སྲོང་བཙན་གྱི་རིང་བསྒྱུར་ནི་མ་རེད། དེ་གཞུག་ནས་བསྒྱུར་ནི་རེད་ཟེར། དེའི་ཚིག་གི་ཐོན་མི་སམ་བྷོ་ཊ་བོད་ཀྱི་ལོ་ཙཱ་བའི་ཐོག་མ་ཡིན་ཟེར་ནོ་འདི་བཤད་པ་མང་ང་རྒྱག་གོ་གི། ད་དེ་དཔྱད་ཞིབ་བཟུང་ནི་གི་ཅིག་ད་རུང་ད་རུང་ཞིབ་འཇུག་གི་རྒྱུ་ཡོད་རེད་བསམ་གི། གང་ལྟར་སྲོང་བཙན་གྱི་རིང་སངས་རྒྱས་ཀྱི་བསྟན་པ་བོད་ད་དར་རི་དབུ་བརྙེས་པ་གཏན་འཁེལ་རེད་ར། དུ་ད་སྲོང་བཙན་གྱི་རིང་གི་མཛད་པ་ཆེས་ཆེ་བཤད་ཚིག་གཅིག་རེད། ཞེས་ཀྱང་སྨྲའོ་ཟེར། ཤོག་དྲིལ་ལྔ། ད་འདི་ཐང་ཡིག་རེད། བོད་ཀྱི་བཙན་པོའི་མཚན་ལ་སྲོང་བཙན་ཞེས་ཟེར། ད་འདི་ཐང་ཡིག་གི་ནང་གི་ཡིག་ཆ་ཟིག་རེད་གོ། ལྷ་བྱ་བར་ཡང་འབོད་ཟེར། རྒྱལ་པོའི་མྱིང་བོད་ཅག་གི་མཚམས་མཚམས་མ་ལྷ་ཟེར་ན་དེ་རིགས་ཡང་འབོད་གི་ཟེར། ད་དེ་ཐང་ཡིག་གི་ནང་དེ་རིགས་བཟོས་ཡོད་གི། ད་དེ་རིགས་འབོད་སྲོལ་ཨེ་ཡོད། ད་རྒྱ་གར་གི་འབོད་གི་ར། རྒྱལ་པོའི་མྱིང་ལྷ་ཟེར་ན་ལྷ་ཟེར་དུས་ཡིན་ད་མིན་གི་འཕུར་གི་འདུག་རྒྱུ་ཟིག་གི་དོན་མ་རེད། ཞེ་ས་ཟིག་རེད། རྒྱ་གར་གི་སྐྱེས་རབས་34་པ་ད་དེ་ཚོའི་ནང་ལྟ་རྒྱུ་ཟིག་གི་མཛད་བརྒྱ་དཔག་བསམ་འཁྲི་ཤིང་ད་དེ་ཅན་པོའི་ནང་བལྟས་དུས་རྒྱལ་པོའི་མྱིང་ལྷ་ཟེར་ན་ཡར་འབོད་སྲོལ་དེ་ཡོད་གི་ར། ལྷ་བྱ་བ་ཡང་འབོད་ཟེར། བཙན་པོ་དེ་མཁྱེན་རྒྱ་ཆེ་ཞིང་སྐུ་རྩལ་ཆེ་ཟེར། འདི་རྒྱ་ནག་གི་གདེང་འཇོག་ཡིན་ནི་རེད་བོ། རྒྱ་ཡིག་གི་ཐང་ཡིག་གི་ནང་གི་ཡིག་ཆ་རེད། རྒྱལ་པོ་སྲོང་བཙན་སྒམ་པོ་དེ་མཁྱེན་རྒྱ་ཆེ་ཞིང་སྐུ་རྩལ་ཆེ་ཟེར། ད་སྐུ་རྩལ་ཆེ་ཟེར་ནོ་དཔའ་རྩལ་ད་ཤུགས་ལ་སོགས་པ་དེ་དེ་གི་དོན་དག་རེད། སྐབས་འགར་རྟ་ལ་བཅིབས་ཏེ་གཡག་རྒོད་དང་རྐྱང་སོགས་ལ་རྔོན་བྱེད་དུ་ཡང་གཤེགས་ཟེར། ད་དེ་ཚིག་གོ་སླ་གི་ར། རྒྱལ་ཁམས་མང་པོ་ཆབ་འོག་ཏུ་བཅུག་ཟེར། གོང་མ་ཐའེ་ཙུང་གི་དུས་ཐང་ཐའེ་ཙུང་རེད། ད་ཐང་རྒྱལ་རབས་ཀྱི་གོང་མ་གཉིས་པ་བརྩི་དགོས་ནི་ཡིན་གྱི་རེད། འདི་ད་ཕལ་ཆེར་དང་པོ་བརྩི་ཆོག་རུང་མི་ཆོག་རྒྱུ་མེད་ནི་འདྲ་ཟིག་རེད། ད་གཉིས་པ་བརྩི་ཚིག་གི་མྱིང་ནི་ཧྲི་མིན་ཟེར་ནི་རེད། གོང་མ་ཐའེ་ཙུང་གི་དུས། ཅིན་ཀོན། ད་ཅིན་ཀོན་འདི་སྒྲ་ཀྲིན་ཀོན་ཟེར་ནི་ཡིན་གྱི་རེད། ཀྲིན་ཀོན་ཟེར་གི་འདུག་རྒྱུ་དེ་ཐང་རྒྱལ་རབས་ཀྱི་ལོ་རྟགས་ཟིག་གི་མྱིང་རེད། རྒྱ་འདིས་ཁི་གི་གཅིག་གི་ཁྲི་ལོ་དང་པོ་ཁྲི་ལོ་གཉིས་པ་ཟེར་རྒྱུ་ལོ་དེ་ལོ་རྟགས་ཟེར་ནི་རེད། ལོ་རྟགས་ཡིན་ཚིག་གི་ཀྲིན་ཀོན་ཟེར་རྒྱུ་དེ་ཐང་ཐའེ་ཙུང་གི་ལོ་རྟགས་ཀྱི་དོན་རེད། ཅིན་ཀོན་གྱི་ལོ་བརྒྱད་པ་ཟེར། ཐང་ཐའེ་ཙུང་རྒྱལ་སར་བསྡད་ནས་ལོ་བརྒྱད་པའི་ལོ། བོད་ཀྱི་ཕོ་ཉས་ཐོག་མ་གོང་མའི་ཕོ་བྲང་དུ་སླེབས་ཟེར། ད་རྒྱལ་པོ་སྲོང་བཙན་སྒམ་པོ་འདི་རེད། སངས་རྒྱས་འདས་ནས་ལོ་1170་ཟེར་དུས་རྒྱལ་པོ་སྲོང་བཙན་སྒམ་པོ་ལོ་18་ཀྱི་ཐོག་ཡིན་ཟེར་ག་ག་གི། རྒྱལ་པོ་སྲོང་བཙན་སྒམ་པོ་མདོ་དབུས་མཐོ་སྒང་འདི་རིགས་གཅིག་གྱུར་ཡེ་སོང་ནི་ད། ནུབ་ཕྱོགས་ནས་རྟ་ཟིག་ལ་སོགས་པ་འབྲེལ་བ་སོང་ཟེར་ར། དེ་ཡི་སོང་ཚིག་གི་ཤར་ཕྱོགས་ན་རྒྱལ་ཁབ་འདི་མོ་སྟོབས་ལྡན་ཟིག་ནོ། ད་དེ་ཁོའི་འབྲེལ་བ་འཛིན་དགོས་གི་བསམ་ནི་ཕོ་ཉ་བཏང་ཟེར། ལོ་18་ཀྱི་ཐོག་ཕོ་ཉ་བ་ཟིག་ཕོ་བྲང་དུ་སླེབས་ཟེར་ནི་རེད། གོང་ནས་ཀྱང་བཙན་པོའི་མདུན་དུ་གསེར་ཡིག་པ་ཞིག་བཏང་ཟེར་ནི་རེད། ད་རྒྱ་ནག་གི་ཡང་སྣ་བདག་ནས་འགྲོ་ཡོད་གི། ད་རྒྱལ་ཁབ་སོ་མ་ཟིག་རེད་ར། རྒྱལ་ཁབ་སོ་མ་ཟིག་མདོ་དབུས་མཐོ་སྒང་ནི་ལོ་རྒྱུས་གི་རྒྱལ་ཁབ་སོ་མ་ཟིག་རྩིབ་ནས་དེ་རིགས་ཐོན་འཇགས་ནི་རེད། ཐོན་འཇགས་དུས་གོང་མས་ཡང་མདུན་དུ་གསེར་ཡིག་པ་ཞིག་བཏང་ཟེར། དེ་ནས་གོང་མའི་སྲས་མོ་ཞིག་གྲུ་གུའི་རྒྱལ་པོ་ལ་བག་མར་གནང་བ་སྲོང་བཙན་གྱིས་གསན་ཏེ་ཕོ་ཉ་ཞིག་སྐྱེས་དང་བཅས་བཏང་ནས་སྲས་མོ་བག་མར་བླང་དགོས་པ་གོང་མས་མ་གནང་ཟེར། གོང་མའི་སྲས་མོ་ཟིག་གྲུ་གུའི་རྒྱལ་པོ་བག་མར་བྱིན་ནོ། ད་འདི་ཁར་ཉིན་ངི་ཨ་ཞ་དང་གྲུ་གུ་གཉིས་ཀ་ནོར་ལྡོག་བཟོ་གི་ཟེར་གྱི་པོ་དག་རེད། འུ་ཆོས་ཨ་ཞ་ཨ་ཞ་ཟེར་ནོ་དོན་དག་ཏུ་རྒྱ་སྐད་གི་ཐུའུ་ཡུས་ཧུན་ཟེར་གི་འདུག་རྒྱུ་བོ། ད་འདི་མཚོ་སྔོན་དང་ཀན་སུའུ་གི་རྒྱུད་ན་ཡོད་ནི། དེ་ན་ཡོད་ནི་བོད་དང་རྒྱ་ནག་གི་ཤན་པའི་ཟེར་རྒྱུ་མི་རིགས་གཉིས་ཀ་འདྲེས་དུ་ཡོད་ནོ། དེའི་མྱིང་ང་གི་གཅིག་གི་ཨ་ཞ་ཟེར་ནི་བཏགས་ནི་ཡིན་ཚིག་གི། དེ་རྒྱ་ནག་གི་ཐུའུ་ཡུས་ཧུན་ཟེར་རྒྱུ་བོ་དེ་རེད། ཐུའུ་ཡུས་ཧུན་ཟེར་རྒྱུ་བོ་དེ་འདི་ཉིན་འདི་རེད། གྲུ་གུ་བྱིན་ནི་ཡིན་ཟེར་ནི་མི། རྒྱ་གི་ཡིག་ཆ་གི་ནང་འདིའི་བུ་མོ་དེ་བག་མ་བྱིན་ས་བོ་དེ་ཐུའུ་ཡུས་ཧུན་ཟེར་ནོ་རྒྱལ་ཕྲན་དེ་ཡིན་ཟེར་ནི་རེད། ཡང་མིན་ན་དེ་དུས་ཨ་ཞ་དང་དུམ་བག་གཉིས་བོད་གི་མངའ་ཁོངས་གཅིག་བསྡོགས་ནོ་ཨ་ཞ་ཟེར། བོད་གི་མངའ་ཁོངས་གཅིག་མ་ཐུབ་ནས་རྒྱལ་ཕྲན་ཟིག་གི་མྱིང་གྲུ་གུ་ཟེར་ནི་ཨེ་ཡིན་ན་བསམ་འདུག་དེང་སང་གི་ཅིག་གྲུ་གུ་ཟེར་ནོ་དེ་རྒྱ་ཡིག་གི་སྟེང་གི་ཐུའུ་ཅུའེ་ཟེར་གི་འདུག་རྒྱུ་དེ་གི་དོན་ན་བཞག་དོན་འདི་ན་ནོར་ལྡོག་བཟོ་གི། ད་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་གི་ནང་གྲུ་གུ་དང་ཨ་ཞ་གཉིས་ཀ་གཅིག་རེད་བཟོ་ནི་རེད་ཟེར་གི། དེ་རིང་སོང་ཙང་གི་དེ་བཤད་པ་རྒྱག་རྒྱུ་གི་གང་ལྟར། གང་ལྟར་དེ་རེད། རྒྱལ་པོ་སྲོང་བཙན་སྒམ་པོའི་གོང་མ་དེ་རིང་འབྲེལ་བ་བཟུང་ན་ཅང་མ་འགོར་ར། རྒྱ་ནག་གི་གོང་མའི་སྲས་མོ་ཟིག་གྲུ་གུའི་བག་མ་བྱིན་འཇོག་གི་ཙང་དེ་སྲོང་བཙན་གི་གསན་དུས་ཡ། དེ་གི་སྲོང་བཙན་སྒམ་པོའི་ཕོ་ཉ་ཟིག་ཡང་བཏང་ནི་ད་སྲས་མོ་ཟིག་བག་མ་བླངས་ཟིག་རྒྱ་ནག་གོང་མ། སྲས་མོ་ཟིག་བག་མ་བླངས་རྒྱུའི་དོན་སྙིང་འདི་ངའི་ཁ་ནས་ཟེར་རྒྱུ་ཕྱི་འབྲེལ་གི་དོན་སྙིང་ཟིག་ནི་རེད་ཟེར་ད། རྒྱ་ནག་གི་རྒྱལ་པོ་སྟོབས་ལྡན་དེ་མོ་ཟིག་གི་མདུན་ནས་ད་བག་མ་ཡར་བླངས་རྒྱུ་བོ་དེ་ཁུར་གི་སྲིད་གི་སྟེང་གི་ངོ་སོ་དང་ཆེ་མཐོང་མཚོན་བྱེད་ཀྱི་རྟགས་ཟིག་རེད་ད། བག་མ་བླངས་དུས་གོང་མས་མ་གནང་ཟེར། གོང་མས་མ་བྱིན་ཟེར། དེ་ལ་སྲོང་བཙན་ཐུགས་ཁྲོས་ནས་ཟེར། ད་ལྟ་100%་རེད་ར། གྲུ་གུས་བག་མ་བྱིན་ཟེར། སྲོང་བཙན་ནི་བག་མ་མ་བྱིན་དུས། དེ་ས་ཐག་ལེ་བར་དེ་མོ་ཟིག་གི་སྟེང་ནས་གི་གཅིག་གི་དེང་སང་གི་ཕོ་མོ་གི་བརྩེ་དུང་གི་སྟེང་གི་གཉེན་སྒྲིག་གི་དོན་སྙིང་དེ་ཡོད་ནི་མ་རེད། ད་གཅིག་གི་གཅིག་རིག་མ་མྱོང་ནི་ཟིག་ཕྱི་འབྲེལ་གི་དོན་སྙིང་གི་སྟེང་ནས་གོ་བ་བླངས་དུས་བོད་གི་བཙན་པོ་ངོ་སྐལ་མ་བྱིན་ནི་ནི་རེད། བོད་གི་བཙན་པོ་མཐོང་མ་བཞག་ནི་ཟིག་རེད་ད། རྒྱ་ནག་གི་དེའི་བོད་གི་སྲིད་དབང་འདི་ཙིག་གེ་ཟིག་སྣང་ང་མ་བཏང་ནས་བཏགས་ཡོད་དུས། ད་སྲོང་བཙན་ཤིན་ཏུ་དེ་ལ་ཐུགས་ཁྲོས་ནས་བོད་དམག་དྲངས་ཏེ། གྲུ་གུའི་ཡུལ་བཅོམ་པར། གྲུ་གུ་རྣམས་བྲོས་ནས་མཚོ་སྔོན་བྱང་ཕྱོགས་སུ་ས་འཕོས། ད་སྲོང་བཙན་ཐུགས་ཁྲོས་ནས་བོད་ཀྱི་དམག་200000་ཁྱེར་སོང་ཟེར་བ་ནི། 20000་ཐམ་པ་ཁྱེར་སོང་ནི་ད་ལྟའི་གི་གྲུ་གུའི་ས་ཆ་དེ་བཅོམ་བཅག་རྩ་ཉིད་ར་བཏང་བཞག་ཟེར། གྲུ་གུ་རྣམས་བྲོས་ནས་མཚོ་སྔོན་བྱང་ཕྱོགས་སུ་ས་འཕོས་ཟེར། གྲུ་གུའི་ནོར་ཕྱུགས་དང་ཡོ་བྱད་ཐམས་ཅད་བོད་ཀྱི་ལག་ཏུ་ཤོར་ཟེར། དེའི་རྗེས་སུ་སང་དང་བ་ཡི་ལང་དང་འཇང་རིགས་རྣམས་ཀྱང་བོད་ཀྱི་ཆབ་འོག་ཏུ་ཤོར་ཟེར། ད་ལྟ་ཐམས་ཅད་པོ་དེའི་ས་ཁུལ་གི་མི་རིགས་ཆུང་ང་ཆུང་ང་འདྲ་འདྲ། ད་འཇང་ཟེར་རྒྱུ་སྤྱིར་བཏང་རྒྱ་གི་ནང་གི་འཇང་འདི་རྒྱ་ཆེན་པོ་རེད་ཟེར། ཁ་ཉིན་གི་ཅི་དེ་སྐོར་མང་བཤད་ཀྱི་གོ། ད་དེ་ཐམས་ཅད་པོ་བོད་ཀྱི་ཆབ་འོག་ཏུ་ཤོར་ནི་རེད། ད་སྐབས་འདི་གི་འཇང་རིགས་དེ་ད་ཡུན་ནན་གི་ས་ཁུལ་གི་དེང་སང་གི་འཇང་དེ་ཨེ་ཡིན་ན། འཇང་ས་མཐོན་གི་འཇང་ཅིག་བྱས་ན་དེ་ཡིན་གྱི་རེད་ར། ལི་ཅང་ཟེར་གི་འདུག་རྒྱུ་ས་ཆ་དེ་གི། དེ་ནས་བོད་ཀྱི་བཙན་པོས་དམག་200000་ཁྲིད་དེ་རྒྱ་ནག་ཏུ་སླེབས་ཟེར། ཨོ་དེ་མ་རེད་གོ། དམག་200000་དེ་གོང་མ་མ་རེད། འདི་ནས་རེད་གོ། དེ་ངས་ནོར་སོང་ཟེར་ཡ། དེ་ཡིན་ན་འདི་ད་གྲུ་གུ་བཅོམ་ནས་མི་ཚད། བཙན་པོས་དམག་200000་ཁྲིད་དེ་རྒྱ་ནག་ཏུ་སླེབས་ཟེར། རྒྱ་ནག་གི་ས་མཚམས་ན་ཐོན་འཇགས་ནི་རེད། རྒྱའི་ཞིང་ཆེན་ཟོང་ཅོ་བཅོམ་ཟེར་ནི་རེད། ཟོང་ཅོ་ཟེར་གི་འདུག་རྒྱུ་དེང་སང་གི་ཅིག་གི་ཤར་ཕྱོགས་ཟོང་ཆུ། རྒྱ་སྐད་གི་གནའ་གི་ཐང་གི་སྐད་བ་སོང་ཀྲུའུ་ཟེར་ནི་རེད། དེ་ཡིན་ཟེར་གོ་ནི་རེད། དེ་དེང་སང་སྔ་བོད་རིགས་རང་སྐྱོང་ཁུལ་གི་མངའ་ཁོངས་ཡོད་ནི་རེད། ཤར་བ། ཤར་བ་ཟེར་ནི་རེད། ཟོང་ཆུ། དེ་ཡིན་ཟེར་གོ་ནི་རེད། དེ་གནའ་གི་མཁར་རྙིང་དེ་མི་ལྟ་ས་ཡོད་སོ་གི་སོང་ཀྲུའུ། སུང་ཀྲུའུ་ཁྲིན་ཟེར་ནས་ཡིན་གྱི་ར། ད་སུང་ཀྲུའུ་ཟེར་གི་འདུག་རྒྱུ་སྲོང་བཙན་གི་དམག་དེ་ཐོན་ཀྱག་ཟེར། དེ་ཐོན་ནི་བཟུང་ཅི་ཐུབ་བཅོམ་ཀྱག་ནས་ཡིན་ཟེར་ནི་རེད། དེའི་འོག་ཏུ་གོང་མ་ལ་ཕོ་ཉ་ཞིག་གི་ལག་ཏུ་ཡི་གེ་བསྲིངས་ཤིང་གསེར་གྱི་ཁྲབ་ཞིག་ཀྱང་སྐྱེས་སུ་ཕུལ་ནས། གལ་ཏེ་སྲས་མོ་མི་སྟེར་ན་དམག་བྱེད་པ་ཡིན་ཟེར། ད་སྲོང་བཙན་གི་དམག་ཆི་ཟིག་གི་དོན་དག་རྒྱག་གོ་ནི་རེད་ར། དམག་རྒྱག་རྒྱུ་གོང་མའི་རྒྱལ་ས་ལེན་རྒྱུའི་ཆེད་དུ་རྒྱག་གི་ཡོད་མ་རེད། སྐབས་དེ་དུས། གོང་མ་བོད་མཐུག་པོ་བཙན་པོའི་སྟོབས་ཤུགས་ངོམ་རྒྱུའི་ཆེད་དུ་རྒྱག་གི་ཡོད་ནི་རེད། དམག་རྒྱབ་དེ་ནི་གྲི་གུ་བཅོམ་ནས་མི་ཚད་སུང་ཀྲུའུ་བཅོམ་ཀྱག་ཟེར་ཡ། ཁྱོས་གོང་སྲས་མོ་གྲི་གུ་བྱིན་ནི་ད་ཁོ་མི་བྱིན་གི་ད། གྲི་གུ་ད་ཁོང་གཉིས་ཀ་འདྲ་ས་ཨེ་ཡོད་གི་ཟེར་ན། གྲི་གུ་བཅོམ་ཡག་བཅོམ་རྒྱུ་ཟེར་ན་ར། དེ་གི་ད་སུང་ཀྲུའུ་གི་མཐའ་ཐོན་སོང་ནས་སུང་ཀྲུའུ་ཡང་བཅོམ་ནི་ད། དེ་གི་ཕྱོགས་གཅིག་ནས་ཞི་བའི་སྒང་ནས་ཡི་གེ་བསྐུར་གོ་ནི་རེད། གསེར་གི་ཁྲབ་ཞིག་ཀྱང་བསྐུར་བ་ཡིན། གལ་ཏེ་ད་རུང་སྲས་མོ་མི་སྟེར་ན། ད་རུང་དམག་རྒྱག་རྒྱུ་ཡིན་ཟེར་ནི་རེད། ད་དེའི་དུས་རྒྱ་ནག་གོང་མ་གི་ཅི་ཁ་ནས་ཟེར་རྒྱུ་ཐང་གོ་ཧྲིན་ཧྲི། ད་རྒྱ་ནག་གི་ལོ་རྒྱུས་ཀྱི་སྟེང་ནས་ཤིན་ཏུ་དར་རོ་ནི་རྒྱལ་རབས་སྟོབས་ཤུགས་ཆེན་པོ་ཟིག་རེད། མཐའ་མཚམས་ནས་གློ་རྒྱག་ག་དར་རོ་ནི་རྒྱལ་ཁབ་ཟིག་གི་འདི་མི་འཇིགས་སྐུལ་བསླངས་ཟིག་གི་དང་ལེན་མི་བསམ་གི་རེད་ད། ལྕགས་ཀྱི་ཏག་ཏག་གི་ངོ་བལྟས་ན་སྲས་མོ་བྱིན་ནི་ཕྱི་འབྲེལ་གི་འབྲེལ་བ་འཛིན་གོ་དུས་རྒྱ་ནག་གི་གོང་མས་དེ་ཟིག་གི་ཟིག་ད་བདེ་གོ་ནི་མ་རེད་ར། གོང་མས་མ་གསན་པར་རྒྱའི་དམག་དཔོན་ཧན་ཝེ་བྱ་བ་དམག་ཉུང་ཙམ་ཁྲིད་ནས་བོད་ལ་འཐབ་ཏུ་བཏང་ཟིག་བཏང་རུང་བོད་རྣམས་ཀྱིས་ཁོ་ཕམ་པར་བྱས། ཡང་བོད་ཀྱིས་དེ་ཚར་བཅད་ཀྱག་ཟེར་ཡ། དེ་ཙ་ན་རྒྱའི་འབངས་སུ་ཡོད་པའི་འཇང་རིགས་རྣམས་རྒྱ་ལ་ངོ་ལོག་སྟེ་བོད་ཀྱི་ཁོངས་སུ་འདྲེས་ཟེར། ད་འཇང་ཆ་མཐའ་མཚམས་ཡོད་ནི་རྒྱལ་པོ་དེ། དུམ་བུ་བོད་ཀྱི་མངའ་ཁོངས་ཡོད་ནི་རེད། དུམ་བུ་རྒྱའི་མངའ་ཁོངས་ཡོད་ནི་རེད། ད་རྒྱའི་མངའ་ཁོངས་ཡོད་ནི་ཐམས་ཅད་པོ་ཡང་ད་གསར་བ་མགོ་བཏགས་ནས་དགའ་གི་བསམ་ཟེར་ར། རྩབ་རྩབ་ན་རྒྱལ་པོ་སྟོབས་ལྡན་གཉིས་ཡོད་ནི་ནང་གི་བོད་དང་བོད་ཀྱི་ཁོངས་སུ་འདྲེས་ཟེར། བོད་དང་མགོ་བཏགས་ནི། གོང་མའི་དམག་དཔོན་ནེའུ་ཏི་ཏ། ནེའུ་ཇིན་ཏ་ཟེར་ནི་རེད། ནེའུ་ཇིན་ཏ་ཟེར་ན་དམག་དཔོན་ཟེར། དེ་བཀའ་ཕབ་ནས་དམག་ཁྲི་ལྔ་དང་བཅས་བོད་ཀྱི་སྟེང་དུ་བཏང་ཟེར། རྒྱ་དམག་རྣམས་མཚན་གཅིག་ལ་བཟང་སྤྱོད་ན་ཡོད་པའི་བོད་ཀྱི་དམག་སྒར་གྱི་སྟེང་དུ་བརྒྱུགས་ཏེ་བོད་མི་སྟོང་ཕྲག་གཅིག་ཙམ་བསད་ཟེར། ནུབ་མོ་མཚན་ན་བོད་ཀྱི་དམག་ཉལ་བསྡད་དུས་འཇབ་རྒོལ་རེ་བརྒྱུགས་ནི་རེད་ར། འདི་དམག་དོན་གྱི་རིགས་ལམ་གྱི་ཐོག་ནས་དེ་ཙིག་གི་མཚན་ན་འཇབ་རྒོལ་རེ་གོ་ནོ་དག་སྨྱོན་པོའི་བཙན་པོ་རྒྱག་སྟངས་ཡིན་ནི་རེད། འཇབ་རྒོལ་འདི་མ་མཐའ་ཁོ་སྨྱོན་པོའི་བཙན་པོ་རྒྱག་སྟངས་ཡིན་ནི་རེད། དེའི་སོང་ཙིག་གི་བོད་ཀྱི་དམག་གི་གཟིར་ཤུགས་དེ་རྒྱ་གི་དམག་གི་སེམས་ནང་ཆེ་མི་ཙམ་མཚོན་ཐུབ་གི་བསམ་གི། ནུབ་མོ་མཚན་ན་བོད་ཀྱི་ཐོག་བརྒྱུགས་ནི་བོད་ཀྱི་དམག་སྟོང་ཕྲག་གཅིག་བསད་ཀྱག་ཟེར་ར། བོད་རྣམས་འཇིགས་ནས་ཕྱིར་བྲོས་ཟེར། གློ་རྒྱག་གྲ་སྒྲིག་མེད་པའི་སྒང་ནས་མཚན་ན་འཇབ་རྒོལ་ཆེན་པོ་ཟིག་དུས་དམག་སྒར་དེ་ཟང་ཟང་ངང་ནང་ཆགས་སོང་བ་ཟེར། ཕྱིར་ར་བྲོས་དེ་མི་ཡོང་ཟེར། སླར་ཡང་། དེ་གི་ཕྱིར་ར་བྲོས་དོན་ནི་ད་སླར་ཡང་རྒྱ་ནག་ཏུ་ཕོ་ཉ་བཏང་སྟེ་བཟོད་གསོལ་བྱས་ཀྱང་སྲས་མོ་སློང་བས་གོང་མས་ཀྱང་གནང་ཟེར་ནི་རེད། ད་དེ་སྐལ་བ་འདི་ནང་ཡོད་ཀྱི་ར། ནུབ་མོ་འཇབ་རྒོལ་རེ་ནང་དམག་དེ་མི་ཟིག་བསད་ཀྱག་ན་ད་བོད་ཀྱི་བློན་པོ་མང་ཟིག་གིས་ད་ནི་ཀ་དམག་ལྟག་ག་འཐེན་འཇོག་ཟེར་ནི་རེད་རྒྱལ་པོ། དམག་ལྟག་ག་འཐེན་འཇོག་ཟེར་དུས་རྒྱལ་པོ་ཁ་མ་ཉན་ཟེར། བོད་དམག་ད་རུང་ལྟག་ག་མི་འཐེན། མུ་མཐུད་དུ་འདི་རེ་རྒྱག་རེས་དགོས་ཟེར་བསྡད་ནི་ཡིན་ཟེར། བསྡད་ནི་ཡིན་དུས་བློན་པོ་སྐོར་ཟིག་གིས་ད་ཆེས་ཐ་མཐའ་གི་རྣམ་པ་གི་ཐོག་ནས་རྒྱལ་པོའི་ལྟ་བ་དེ་ངོ་རྒོལ་ཡིན་ནི་རེད། བློན་པོ་བརྒྱད་ཀྱིས་རང་སྲོག་བཅད་ཀྱག་ཟེར་ནི་རེད། སྐབས་དེ་དུས་གི་བོད་ཆ་གི་དཔའ་བོ་རེད་ར། རང་སྲོག་བཅད་ན་དམག་ལྟག་ག་མ་འཐེན་ན་དམག་ཕམ་ཉེས་ཆེན་པོ་ཡོང་གི། ལྟག་ག་འཐེན་དགོས་གི་ཟེར་བློན་པོ་བརྒྱད་ཀྱིས་རང་སྲོག་བཅད་ཀྱག་ཟེར་ནི་རེད། དེ་བཅད་ཀྱག་དུས་རྒྱལ་པོ་དེ་དུས་ལོ་ཆུང་ཆུང་རེད་ར། དེ་ནས་རྒྱལ་པོ་ཙི་གེ་ཟིག་ཉན་ན་དམག་ལྟག་ག་ཟིག་འཐེན་ནི་ད་བཟོད་གསོལ་དང་བཅས་ཏེ་གསེར་བྱའི་བུ་མོ་སྟེར་རྒྱུ་ཁས་བླངས་བཞག་ནི་རེད་ར། ད་དེ་གི་ཅིག་གི་རིགས་ལམ་གི་ཐོག་ནས་གོ་བ་ལེན་དེ་གི། ད་གནས་སྐབས་ཅིག་ག་ཁོང་རྒྱ་ནག་གི་དམག་གིས་བོད་ཅིག་ཕམ་རྒྱག་དུས་དེའི་མཚམས་མ་སྲས་མོ་གནང་སྦྱིན་ཟིག་དུས་རྒྱ་ནག་ག་ཙི་གེ་ཟིག་བདེ་གོ་ནི་རེད། ད་དེང་སང་འདྲ་ཟེར་ན་面子གི་ཐོག་ནས་བདེ་གོ་ནི་རེད་ར། བོད་ད་དང་མ་མ་གཏོགས་ནས་ཀ་སྲས་མོ་བྱིན་གོ་དུས་ཁྱོན་ནས་བདེ་གི་ཡོད་མ་རེད། ད་བོད་ཙི་གེ་ཟིག་ཧར་ཕམ་ནི་སི་ར་ལེགས་སྐྱེས་དུས་རེད་རེད་རེད། ད་ངན་ཅིག་འདྲི་ར་འཛིན་ངི་སྲས་མོ་ཁྱོད་བྱིན་ར། དེའི་སོང་ནི་སྤྱིར་བཏང་རྒྱ་ནག་གོང་མའི་སེམས་གི་ནང་སྲས་མོ་བྱིན་རྒྱག་གོ་ནི་རེད། ད་བོད་གི་སྟོབས་ཤུགས་རྒྱ་ནག་གིས་ཚོར་བཞག་ནི་རེད། རྩིབ་ན་མཐུག་པོ་བཙན་རྒྱལ་ལག་ཆགས་གོ་ནོ་སྟོབས་ཤུགས་ཆེ་མི་ཟིག་རྒྱ་ནག་གི་མྱོང་བའི་སྟེང་ནས་ཚོར་སོང་ནི་རེད་ར། གཅིག་རེད། གཉིས་ནས་རྒྱ་ནག་གོང་མས་ད་དམག་གི་སྟེང་ནས་འཇིགས་པ་ཆེན་པོ་བྱུང་ན་འབྲེལ་བ་འཛིན་གྱི་འདུན་པ་ཧ་ལས་པ་ཡོད་ནི་རེད། ད་དེ་གོ་སྐབས་སུ་བཙལ་ནི་རེད། དེའི་གོ་སྐབས་དུ་མཚན་ན་འཇབ་རྒོལ་ཟེར་བོད་དམག་གཅིག་ཕམ་དུས་ན་དེའི་འཕྲོ་ནས་ད་འབྲེལ་བ་ཡེད་རྒྱུ་ཐག་བཅད་ཀྱག་ནི་རེད། དེའི་སོང་ནི་སྲས་མོ་བྱིན་ཀྱག་ནི་རེད། གོང་མ་ཡང་མཉེས་ཏེ་སྟོང་བཙན་རང་ལ་ཡང་རྒྱའི་སྲས་མོ། ཨོ། དེ་གི་བློན་པོ་མགར་སྟོང་བཙན་དངོས་སུ་སོང་ཟེར་ར། མགར་སྟོང་བཙན་གྱིས་གསེར་བྱེ་བྲེ་5000་དང་རིན་པོ་ཆེའི་རྒྱན་སྣ་ཚོགས་སྐྱེས་སུ་བསྐུར་བར་གོང་མ་ཡང་མཉེས་ཏེ། སྟོང་བཙན་རང་ལ་ཡང་རྒྱའི་སྲས་མོ་ཞིག་ཆུང་མ་བསྩལ་བར་ཁོ་ན་རེ། སྟོང་བཙན་ལ་ཡང་རྒྱའི་སྲས་མོ་ཟིག་དེ་རིགས་ཆུང་མ་བསྩལ་ཟེར། དེ་ནས་ད་དེའི་སོང་ཟིག་གི་རྒྱ་བཟའ་ཝུན་ཁྲིན་ཀོང་ཀྲུའུ་དེ་བོད་ཀྱི་བག་མ་བྱིན་གོ་བྱིན་ནོ་དེ། ཝུན་ཁྲིན་ཀོང་ཀྲུའུ་མཚོན་རྟགས་ཟིག་རེད་ར། རྒྱ་བོད་བར་གྱི་ཕྱི་འབྲེལ་གྱི་མཚོན་རྟགས་ཟིག་རེད། རྒྱ་ཕྱི་འབྲེལ་གྱི་མཚོན་རྟགས་ཟིག་རེད་མ་གཏོགས། དེའི་ཁྱིམ་ཚང་གི་བརྩེ་དུང་གི་ངོས་ནས་དེ་རིགས་གོ་བ་ལེན་རྒྱུ་མ་རེད། རྒྱ་བཟའ་ཝུན་ཁྲིན་ཀོང་ཀྲུའུ་འདི་རྒྱལ་པོ་ཐང་ཐའི་ཙུང་གི་བུ་མོ་མ་རེད། ད་དེ་རྒྱ་ནག་གི་ཡིག་ཆ་མང་ཆེ་བའི་ནང་ནས་མ་རེད། ད་གི་བོད་གི་མྱི་མང་གིས་ད་དེ་དགོས་མེད་ཀྱི་རྩོད་པ་ཟེར་ན་དེ་རིགས་རྩོད་པ་རྒྱག་གོ་ནི་རེད། དེང་སང་མང་ཟིག་གིས། བུ་མོ་རྒྱ་ནག་གི་བུ་མོ་མ་རེད་ཟེར། གཡོག་མོ་ཟིག་བོད་ད་བྱིན་ཀྱག་ཟེར་ཟེར། གཡོག་མོ་ཟིག་བོད་ད་བྱིན་ནི་བོད་གི་ཅིག་ཡིན་བསམ་ཟེར་ཟེར་ནི་རེད། དེ་རིགས་ནི་བཤད་གི་ཡོད་ནི་རེད། རེད་ད། ད་ཡིན་གྱི་ཚ་མོ་ཟིག་ཡིན་ས་རེད། ད་ཅུན་ཀྲུའུ་ཟེར་ནི་རེད། དེ་མོ་ཟིག་ཡིན་ས་རེད། ཀོང་ཀྲུའུ་ཟེར་རྒྱུ་དེ་མ་རེད་ཟེར་གི། རེད་ད། བུ་མོ་དེ་རྒྱ་བཟའ་ཀོང་ཇོ་དེ་ཐང་ཐའི་ཙུང་གི་བུ་མོ་ཡིན་དང་མ་ཡིན་གནད་འགག་ཟིག་རྩ་བ་ཉིད་ནས་ཡོད་ནི་མ་རེད་ད། རྒྱ་བཟའ་ཀོང་ཇོ་བོད་ད་བྱིན་རྒྱུ་དེ་ཀོང་ཀྲུའུ་མཚན་གི་ཐོག་ནས་རྒྱལ་པོའི་སྲས་མོའི་མཚན་ཐོབ་གི་སྟེང་ནས་བྱིན་ནི་རེད་ཟེར། འདིའི་ཕྱི་འབྲེལ་གི་དོན་སྙིང་གི་ཐོག་ནས་གི་ཅིག་ཆབ་སྲིད་གི་དོན་སྙིང་གི་སྟེང་ནས་གོ་བ་ལེན་རྒྱུ་མ། རྒྱལ་པོའི་སྲས་མོ་མ་ལོན་ཟིག་གཡོག་མོ་ཟིག་བླངས་ཁྱེར་འོང་ཟེར་ནི། དེའི་གི་གོ་དོན་གི་སྟེང་ནས་གོ་བ་བླངས་ཚུལ་གི་ད་རང་དེ་དགོས་མེད་གི་རྩོད་པ་འདྲ་ཟིག་རེད་བསམ་གི་འདུག་གང་ལྟར་ཐོབ་ཐང་དེ་རྒྱལ་པོའི་གི་སྲས་མོ་གི་ཆེ་མཐོང་གི་སྟེང་ནས་བོད་ད་སྤྲད་ནི་རེད། ལོ་རྒྱུས་གི་སྟེང་文成公主ཟེར་བཞག་ནི་རེད། ད་རྒྱལ་པོའི་གི་སྲས་མོ་གི་མཚན་ཐོབ་གི་སྟེང་ནས་བོད་ད་འདི་རེ་བྱིན་དུས་འདི་རྒྱལ་ཁབ་གཉིས་ཀྱི་བར་གི་ད་ཆི་ཟིག་གོ་ནི་བོད་གི་བཙན་པོའི་སྟོབས་ཤུགས་རྒྱ་ནག་གི་ཁས་བླངས་ན་རྒྱ་ནག་གི་གཉེན་སྒྲིག་གི་འདུག་དགོས་ས་གི་ཚད་ཟིག་ག་ཐོན་སོང་ནི་གི་སྟོབས་ཤུགས་གི་རྣམ་པ་མཚོན་བྱེད་ཟིག་རེད། དེ་མོ་ཟིག་རེད་ཡ། མགར་སྟོང་བཙན་ཁོ་རང་ཡང་རྗེའི་སྲས་མོ་ཞིག་ཆུང་མ་བཙལ་རུང་ཁོ་ན་རེ། ང་ལ་རང་ཡུལ་ན་ཆུང་མ་ཡོད་པས་དེ་དང་ཁ་འབྲལ་དུ་ཡང་མི་རུང་། ལར་ངེད་ཀྱིས་བཙན་པོའི་བཙུན་མོ་མ་བསུས་སྔོན་དུ་ངའི་ཆུང་མ་ལེན་པ་ཡང་མི་རུང་ཞེས་བུ་མོ་ལེན་དུ་མ་འདོད་པས་གོང་མ་ཐུགས་ལྷག་པར་མཉེས་ཟེར། ད་མགར་སྟོང་བཙན་གྱི་བློ་དཀར་གཞུང་དྲང་དང་མགར་སྟོང་བཙན་གྱི་མྱི་གཞི་ནི་འགྲོ་གོང་མ་ཧ་ལས་པ་དགའ་ནི་ཡིན་ཟེར། ཁོ་སྤྱིར་ན་ཕ་ཡུལ་ན་རང་རང་གི་ཁྱིམ་མ་ཆུང་མ་ཡོད་ནི་རེད། ཁོས་འདི་ནས་ལེན་ནི་མ་རེད་ཟེར། ད་གཅིག་ན་མི་ཆོས་དང་འགལ་བ་རེད་ཟེར། གཉིས་ནས་ཁོས་བཙན་པོའི་བཙུན་མོ་མ་བཞེས་གོང་ང་ཁོའི་བཙུན་མོ་ཟིག་བླངས་ན་འགྲིག་ནི་མ་རེད་ཟེར། ད་རྒྱལ་བློན་གཉིས་ཀྱི་བར་གྱི་གཞུང་དྲང་གི་མཛའ་བརྩེ་མཚོན་བྱེད་ཀྱི་རྟགས་འདི་མོ་ཟིག་མགར་གྱི་སྟེང་ནས་རིག་དུས་གོང་མ་ཧ་ལས་པ་དགའ་ཟེར་ནས་གོང་མ་ལྷག་ཏུ་དགའ་ནི་ཡིན། གོང་མ་ཡང་ཐུགས་ལྷག་པར་མཉེས་ཟེར། ཀྲིན་ཀོན་གྱི་ལོ། ཆི་ཟེར་གོང་མའི་ཨན་ཅང་ཀོང་ཇོ། ཀྲིན་ཀོན་གྱི་ལོ་ད་ལོ་གསལ་བོ་ཡོད་བྲིས་མེད་གི། འདི་རྗེས་ཀྱི་ལོ་1185 དེ་ཁ་ནས་གི་ཆི་ཟེར་རྒྱུ་སྤྱི་ལོ་641གི་ལོ་རེད། ད་མདོར་ན་སྲོང་བཙན་སྒམ་པོ་དགུང་ལོ་22ཐོག་ག་གོང་མའི་ཨན་ཅང་ཀོང་ཇོ་བོད་དུ་བརྫངས་ཟེར། 文成公主བོད་དུ་བརྫངས་ཟེར། རྒྱ་དཔོན་ལི་ཏཱ་ཙུང་བྱ་བས་བསྐྱལ་ཟེར། ད་ལི་ཏཱ་ཙུང་ཟེར་གི་འདུག་རྗེས་རྒྱ་དཔོན་ཟིག་གི་ར་བསྐྱལ་ནི་ཡིན་ཟེར། ད་ལི་ཏཱ་ཙུང་དེ་གོང་མའི་གཉེན་ཚན་ཟིན་ས་རེད། འདི་གི་ཐང་རྒྱལ་རབས་ཀྱི་རྒྱལ་རབས་འཛིན་མཁན་དེ་རུ། ལི་ཚང་གི་ཁྱིམ་རྒྱུད་ཀྱིས་བཙུགས་ནི་རེད། འདི་ཐང་ཐའེ་ཙུང་གི་མྱིང་ང་ལི་ཧྲི་མིན་ཟེར་ནི་རེད། ལི་ཚང་གི་ཁྱིམ་རྒྱུད་ཀྱིས་བཙུགས་ནི་རེད། ལི་ཏཱ་ཙུང་དེ་དེ་ཚང་གི་ཁྱིམ་རྒྱུད་ཀྱི་གཉེན་ཚན་ཟིན་ནི་མི་ཚད་དེང་སང་འཁྲབ་གཞུང་ཟིག་འདྲ་ཟིག་ལས་ཡོད་རྒྱུ་ནང་འདི་རྒྱ་བཟའ་ཀོང་ཇོ་གི་ཕ་ཡིན་ཟེར་གོ་ཀ། ད་དོན་དངོས་ཡིན་མིན་མི་ཤེས། ད་གང་ལྟར་དེ་ཡ་ར་བསྐྱལ་ནི་ཡིན་ཟེར་ནི་རེད། ས་མཚམས་སུ་སླེབས་ཚེ་སྲོང་བཙན་རང་ཉིད་དམག་དང་བཅས་པས་བསུ་བ་བྱས། པོ་ཧའེ་བྱ་བའི་སར་དམག་སྒར་བརྒྱབ་ཟེར། ད་དེ་པོ་ཧའེ་ཟེར་རྒྱུ་ས་ཆ་འདི། ད་འདི་རྨ་སྟོད་གི་ས་ཆ་ཟིན་ཟེར་གོ་ན་ནི་རེད། ཧུ་གི་མཚོ་སྔོན་ས་གི་ས་ཨ་ར་བྱང་ཁ་ས་གི་ས་ཆ་ཟིན་ཟེར་གོ་ན་ནི་རེད། དེ་ལོ་རྒྱུས་ཀྱི་ཐོག་རྩོད་གཞི་ཟིག་རེད་ད། མཚོ་ནག་ཟེར་རྒྱུ་ས་ཐོག་ནས་ཡིན་ཟེར་ཡོད་གི་ད། རྒྱ་དཔོན་རྣམས་དར་ཟབ་ཀྱི་སྐུ་བཀྲག་མདངས་ཅན་བྱོན་པ་མཐོང་ནས་བོད་རྣམས་ཆེས་ངན་པའི་ངོ་ཚ་བ་བྱུང་ཟེར། ད་ལྟ་བརྒྱ་ཆ་100ཡིན་གྱི་རེད་ར། རྒྱ་གི་དཔོན་པོ་ཆ་སྤྱིར་བཏང་རྒྱུགས་སྤྲོད་ཡེ་རྒྱུ་དགའ་ནི་རེད། དར་ཟབ་ཀྱི་སྐུ་སྣ་ཚོགས་པ་གོན་ནི་དེ་དུས་བོད་ཆ་ག་ཧྲིག་གི་རྒྱག་རེས་ནས་ངར་ནི་རེད་ར། ཡིན་ན་གོན་པ་ད་དེའི་ཐོག་ནན་ཏན་ཅག་ཅིག་ཡོད་ནི་མ་རེད། གནམ་གཤིས་འཁྱག་ནི་རེད། ད་གི་གོན་པ་ཆ་ལུགས་ཆེན་པོ་རྒྱ་གི་རྒྱ་དཔོན་ཆ་གི་སྔ་ན་ཙིག་ཟིག་ཐོན་དུས་ཡག་པ་ཟིག་མ་ཡིན་ཟིག་ད་གི་བོད་ཆ་ངོ་ཚ་བོ་ཟིག་ནི་རེད། འདི་བོད་ཀྱི་བཙན་པོའི་སྐབས་བོད་ཀྱི་གྱོན་ཆས་བསྒྱུར་རྒྱུ་ཡེ་གཅིག་གི་སྐྱེ་ན་ལོག་ནི་རེད་ཟེར་དེ་རིགས་བཤད་པ་རྒྱག་གོ་གི་ད། རྒྱ་དཔོན་བཀྲག་མདངས་ཆེན་པོ་ཆ་གི་སྔ་ན་བོད་ཀྱི་གོན་པ་དེ་མོ་ཐབས་ཆག་རེ་གོན་ཚགས་པ་རེ་གོན་དེ་རིགས་སོང་དུས་ངོ་ཚ་ནི། བོད་ཀྱི་གྱོན་ཆས་ཡ་ཞི་དྲག་གི་དཔོན་རིགས་ཐམས་ཅད་ཀྱི་གྱོན་ཆས་གཏན་འཁེལ་ཡིན་ནི་ད། སྟག་གཟིག་ག་དཔེ་བླངས་ནི་ད་གྱོན་ཆས་གཏན་འཁེལ་ནི་ཡིན་ཟེར་བ། ཡ་ཡ་དེ་ངོ་ཚ་བ་བྱུང་ཟེར། སྲོང་བཙན་གྱི་བར་དུ་བོད་ཀྱི་བཙན་པོ་སུས་ཀྱང་གོང་མའི་སྲས་མོ་ཆུང་མར་བླངས་པ་མེད་ཟེར། ཡ་ད་དེ་ཚོ་བྱུང་།